ན་ཆོག་ག། དེ་ཆོག་ག། ཁྱེད་ཆོ་ལོས་ཡོད། ད་ལོ་བོད་ནང་ཁུལ་སོགས་ཕྱོགས་མང་བོ་ཞིག་ན་གོང་ས་མཆོག་གི་གྱ་སྟོན་གྱི་ཐད་ལ་རྟེན་འབྲེལ་མཛད་སྒོ་མང་བོ་ཞིག་བརྩི་སྲུང་བྱེད་བཞིན་འདུག། ཡང་ཕྱོགས་འགའ་རེ་ན་ལོ་འདི་ཧྲིལ་བོ་གོང་ས་མཆོག་གི་སྐུའི་གྱ་སྟོན་ལ་ངོས་འཛིན་བྱས་ནས་བརྩི་སྲུང་བྱེད་བཞིན་འདུག། ང་ཚོས་བརྩི་སྲུང་བྱེད་པའི་རྣམ་པ་འདི་དེ་ལས་ཀྱང་མ་འདྲ་བ་ཞིག་དང་དམིགས་བསལ་བ་ཞིག་རེད། རེད་རེད། ཁྱོད་ཀྱིས་བཤད་པར་གནས་ལུགས་དང་རྒྱུ་མཚན་ཆེན་པོ་ཡོད་གི། གོང་ས་མཆོག་གི་རླབས་ཆེན་གྱི་ཐུགས་བསྐྱེད་སྨོན་ལམ་དེ་ཏན་ཏན་འགྲུབ་རྒྱུ་ཡིན་པར་ང་ལ་ཡིད་ཆེས་ཆེན་པོ་ཡོད། དེར་མ་ཟད་རྒྱ་ཆེ་བའི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡང་རླབས་ཆེན་གྱི་ཐུགས་བསྐྱེད་དེ་འགྲུབ་པའི་རེ་བ་དང་ཡིད་ཆེས་ཆེན་པོ་ཡོད་ཀྱི་རེད། རེད་མ་རེད་སྤུན་ཟླ་རྣམ་པ། བཀའ་དྲིན་ཆེ། དེ་རིང་རྟེན་འབྲེལ་གྱི་ཉིན་མོ་འདི་དང་འབྲེལ་ནས་ང་ཚོས་མཉམ་དུ་ཁོང་གི་རླབས་ཆེན་ཐུགས་བསྐྱེད་དེ་དག་འགྲུབ་པའི་སྨོན་ལམ་སྙིང་ནས་འདེབས་དགོས་པ་ཞིག་རེད། དེ་དང་འབྲེལ་ནས་དེ་རིང་གི་ང་ཚོའི་གྱ་སྟོན་གྱི་མཛད་སྒོ་འདི་རྣམ་པ་དང་ངོ་བོ་ག་འདྲ་ཞིག་གི་ཐོག་ནས་བརྩི་སྲུང་བྱེད་རྒྱུ་རེད། ང་ཚོས་གྱ་སྟོན་བརྩི་སྲུང་བྱེད་པའི་རྣམ་པ་འདི་ལེའུ་དོན་ཚན་ལྔ་ཡི་སྒོ་ནས་མཇུག་སྐྱོང་གི་རེད། དེ་དག་ནི་གོང་དུ་སོང་ཟིན་པའི་ཞབས་རིམ་ལེགས་འགྲུབ་སྨོན་ལམ། མཛད་ཁྲི་གསེར་ཁྲི་ཐང་མ་དང་། ད་དུང་ན་ཆུང་བྱིས་པའི་དགའ་སྟོན། ཆོལ་གསུམ་རྒྱས་པའི་མཆོད་སྤྲིན། གངས་ལྗོངས་ལ་ཞི་བདེ་ཉི་རྩེ་ཤར་དུས་ང་ཚོ་ཕོ་བྲང་པོ་ཏ་ལ་ནས་ལྷན་འཛོམས་ཡོད་ཞེས་པའི་དོན་ཚན་ལྔ་ཡི་བདག་ཉིད་དུ་གྲུབ་པའི་ལེའུ་འདི་རེད། གྱ་སྟོན་བཀོད་སྒྲིག་གི་སྔ་ཕྱི་བར་གསུམ་ལ་ཞིབ་ཚགས་དང་རིན་ཐང་ཆེན་པོ་ཡོད་གི། དོན་ཚན་ལྔ་བོ་འདིར་བརྟེན་ནས་ཆོས་ལུགས་དང་ལོ་རྒྱུས། ད་དུང་ཆབ་སྲིད་དང་རིག་གཞུང་སོགས་ཕྱོགས་མང་བོ་ནས་སྣེ་འཛོམས་པོ་དང་རིན་ཐང་ལྡན་པ་ཧ་ཅང་མང་བོ་འདུག། དེར་མ་ཟད་དོན་ཚན་འདི་དག་གི་བོད་མི་རྒན་དར་གཞོན་གསུམ་སོགས་དང་ཐ་ན་ན་ཆུང་བྱིས་པ་སོགས་ལ་ཡང་རང་རང་གི་རྣམ་པ་འདྲ་མིན་གྱི་སྒོ་ནས་དུས་ཆེན་འདི་ངོས་འཛིན་བྱེད་པའི་གོ་སྐབས་ཆེན་པོ་ཞིག་ཡོད་གི། ཡ་གྲོགས་མོ། དེས་ན་ཁྱེད་ཀྱིས་དེ་རིང་འདི་ནས་གོང་གི་དོན་ཚན་དེ་དག་གོ་བདེ་བར་མི་མང་ལ་འགྲེལ་བཤད་ཐུང་ངུ་ཞིག་བྱས་ན་ཆོག་གི། ཆོག་གི་ཆོག་གི། ཞབས་རིམ་ལེགས་འགྲུབ་སྨོན་ལམ་ནི་གོང་དུ་སོང་ཟིན་པ་ལྟར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཐུགས་བསྐྱེད་སྨོན་ལམ་འགྲུབ་པར་ཆེད་དམིགས་ཀྱིས་མི་མང་ཡོངས་ནས་ཞབས་རིམ་སྒྲུབ་པ་ཞིག་རེད། མཛད་ཁྲི་གསེར་གྱི་ཐང་མ་ནི་གོང་ས་མཆོག་གིས་མི་ཚེ་ཧྲིལ་བོ་ཁ་བ་གངས་ཅན་གྱི་བོད་མི་ཡོངས་དང་འཛམ་གླིང་འགྲོ་བ་སེམས་ཅན་ཀུན་གྱི་ཆེད་དུ་དུས་ད་ལྟའི་བར་དཀའ་ལས་བསྐྱོན་པའི་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་ཞིག་དུས་ཡུན་ཐུང་ཐུང་ཞིག་གི་རིང་ལ་གཟུགས་འདས་བརྙན་འཕྲིན་གྱི་ལམ་ནས་ལྟ་ཐུབ་པ་ཞིག་བཟོས་ནས་འདིར་ཕེབས་པའི་སྐུ་མགྲོན་ཡོངས་ལ་ལེགས་སྐྱེས་ཀྱི་ཚུལ་དུ་གྲ་སྒྲིག་བྱས་པའི་རྣམ་པ་ཞིག་རེད། ན་ཆུང་བྱིས་པའི་དགའ་སྟོན་ནི། དེ་རིང་གི་བཀྲ་ཤིས་པའི་ཉིན་མོ་འདིར་མ་འོངས་བོད་ཀྱི་སོན་རྩ་ན་ཆུང་བྱིས་པ་དག་ལ་ཆེད་དུ་ལེ་ཚན་ཞིག་བཀོད་སྒྲིག་བྱས་པ་ཞིག་རེད། ཆོལ་གསུམ་རྒྱས་པའི་མཆོད་སྤྲིན་ལ་མཚོན་ན། དེ་རིང་གི་ཆེས་རིན་ཐང་ལྡན་པའི་རྟེན་འབྲེལ་མཛད་སྒོ་འདིར་ཆོལ་ཁ་གསུམ་གྱི་ངོས་ནས་རང་རང་གི་ཐུན་མོང་ཡིན་པའི་གླུ་གཞས་སོགས་རྣམ་པ་མང་བོ་ཞིག་འཁྲབ་སྟོན་བྱེད་པའི་གོ་སྐབས་དང་། ཡང་ན་དེ་ལ་དམིགས་པའི་ལེ་ཚན་ཁྱད་པར་ཅན་ཞིག་རེད། གངས་ལྗོངས་ལ་ཞི་བདེའི་ཉི་རྩེ་ཤར་དུས་ང་ཚོ་ཕོ་བྲང་པོ་ཏ་ལ་ནས་དགྱེས་འཛོམས་ཡོང་ཞེས་པ་ནི་གོང་ས་མཆོག་གི་གྱ་སྟོན་རྟེན་འབྲེལ་གྱི་མཛད་སྒོ་འདིའི་ངོ་བོ་དང་། ཡང་ན་རྣམ་པ། དམིགས་ཡུལ་དང་དགོས་པ་རྒྱུ་མཚན་སོགས་མཛད་རིམ་འདིའི་མགོ་མཇུག་བར་གསུམ་གྱི་སྙིང་དོན་གཙོ་བོ་དེ་མཚོན་གྱི་ཡོད། ཐུགས་རྗེ་ཆེ། འགྲེལ་བཤད་ཧ་ཅང་གསལ་བོ་བྱུང་སོང་། ད་ལྟ་མི་ཚང་མས་དུས་ཆེན་དམིགས་བསལ་བ་འདི་ལ་ངོས་འཛིན་ཟབ་མོ་ཞིག་ཐོབ་ཡོད་པའི་རེ་བ་ཡོད། གོང་གི་ཆེད་སྒྲིག་ལེ་ཚན་རེ་རེ་ལ་ཉན་སྐབས་ངའི་སེམས་སུ་དུས་ཆེན་སྲུང་བརྩིའི་བཀོད་སྒྲིག་བྱེད་སྟངས་འདིས་སྤྱི་ཚོགས་ཀྱི་ཕྱོགས་མང་བོ་ཞིག་ལ་ལྟ་ཉན་དང་ཞིབ་འཇུག་བྱས་ཡོད་པའི་ཚོར་སྣང་ཞིག་དབང་མེད་དུ་བྱིན་པ། དེར་བརྟེན་མི་ཚང་མས་དམིགས་བསལ་གྱི་ལེ་ཚན་འདི་དག་ལ་འཛུལ་ཞུགས་དང་རྒྱབ་སྐྱོར་བྱེད་རྒྱུ་དེ་ཡང་གལ་ཆེན་ནང་གི་དོན་ཆེན་ཞིག་རེད་འདོད་གི། དེས་ན་ཆོས་དང་འཇིག་རྟེན་གང་གི་ཕྱོགས་ནས་ཀྱང་ཧ་ཅང་གལ་ཆེན་ཞིག་རེད། དེ་ཡང་གོང་ས་མཆོག་གི་ཞལ་སྔ་ནས་གསུངས་དོན། ངའི་སྐྱེས་སྐར་གྱི་ལེགས་སྐྱེས་ཡག་ཤོས་ནི། ཁྱེད་ཚོས་ཉིན་འདིར་སེམས་པ་བཟང་པོ་བྱེད་དགོས་པ་དེ་ཡིན་ལ། འཛམ་གླིང་ཕྱོགས་ཡོངས་ན་བཞུགས་པའི་གྲོགས་པོ་ཚོས་ཁོང་ཁྲོ་དང་གནོད་སེམས། བརྣབ་སེམས་སོགས་མ་རུང་བའི་ཚོར་སྣང་བྱུང་སྐབས། ངའི་ངོ་གདོང་ཡིད་ལ་དྲན་པར་གྱིས་ཞེས་གསུངས་པ་ལྟར། ང་ཚོས་དེ་དང་མཚུངས་པའི་ཐོག་ནས་གོང་ས་མཆོག་གི་གྱ་སྟོན་གྱི་རྟེན་འབྲེལ་མཛད་སྒོ་འདི་དགའ་དགའ་སྤྲོ་སྤྲོའི་ངང་ནས་ལྷོད་ཀྱིས་སུ། ང་ཚོས་ཁ་བཏགས་ལྟ་བུའི་དྭངས་གཙང་གི་སེམས་པ་ཁུར་ནས། ང་ཚོས་མེ་ཏོག་ལྟ་བུའི་མཛེས་སྡུག་གི་སྨོན་འདུན་ཁྱེར་ནས། ད་དུང་ང་ཚོས་གཙང་བོ་ལྟ་བུའི་ཞུམ་མེད་ཀྱི་སྤོབས་པ་བཏེགས་ནས་དགུང་གྲངས་རྒྱ་ཆེའི་སྟོན་མོ་བསུ་རུ་འགྲོ། དེ་རིང་ང་ཚོས་སེམས་པའི་དྲོད་ཁོལ་སེམས་ལ་བཞག། ལག་པའི་དྲོད་ཁོལ་ལག་པར་བཞག་ནས་མཉམ་གཅིག་ཏུ་གོང་ས་མཆོག་གི་གྱ་སྟོན་རྟེན་འབྲེལ་བསུ་རུ་འགྲོ། སྒྱུ་རྩལ་གྱི་སྣང་བརྙན་ཡོད་ཚད་ལས། དེ་ཅིའི་སྲིད། རང་གི་རིག་གཞུང་གི་ངོ་བོ་སྒང་ནས་དེ་ཅིའི་སྲིད། མཛའ་ཞིང་བརྩེ་བའི་ཉན་མཁན་དང་ལྟ་མཁན་གྲོགས་པོ་རྣམ་པ། དེ་རིང་གི་སྐུའི་གྱ་སྟོན་གྱི་མཛད་སྒོ་འདིའི་ཐོག་མར། བླ་མ་སྐྱབས་ལགས་ཀྱིས་རྟེན་འབྲེལ་མཚོན་བྱེད་དུ་བཀྲ་ཤིས་ཁ་གཡང་ཞིག་འབུལ་རྒྱུ་རེད། ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ། ལོ་གི་ཤེས་ནི་མ་རེད། ཕྱི་མ་ཁྱེད་གི་སངས་རྒྱས་མ་རེད། སྐྱིད་རེ་བའི་སྡིག་པ་སྐྱོ་ག་གི། ཁ་གཏོང་སོ་སུམ་ཅུ་ར་གི་འགྲིག་ག་གི། ད་ཉིན་དང་ཡང་རེའི་ནང་གི་སྦི་ག་གི། དེ་རིང་གི་ཁྲོམ་པ་རྒྱུག་ཆེ་གི། ད་རྒྱུག་ཆེ་རང་ང་དེ་རིང་གཏམ་ཟིག་བཤད་དགོ་ག་ཟེར་གི། ཡ། ད་དེ་རིང་གི་ཉི་མ་བཟང་སྐར་མ་བཟང་། ས་ལ་བལྟས་ན་དུས་ཚིགས་ཡག་གི། གནམ་ལ་བལྟས་ན་སྐར་མ་ཡག་གི། བཀྲ་ཤིས་སྟོན་འབྲུག་གི་ཉི་མ། བསམ་དོན་འགྲུབ་གི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། འགྲོ་ལ་བདེ་སྐྱིད་ལྡན་པའི་ཉི་མ། ཞིང་ལ་ལོ་ལོན་སྨིན་པའི་ཉི་མ། ཕྱུགས་ལ་ཤ་ཤེད་རྒྱས་ནོ་ཉི་མ། ཆུ་ཀ་རོག་བསྟན་པ་བརྟན་ནོ་ཉི་མ། ཕྱི་ཁྲོམ་པའི་སྐྱ་ལ་འཚོ་ནོ་ཉི་མ། སྟག་ཤ་ར་གི་ཚུལ་མངོན་ནོ་ཉི་མ། རྨ་བུ་མོ་རྒྱན་ཆ་གཏོང་ནོ་ཉི་མ། ཉི་ཤེལ་གྱི་རྩེ་མོ་རྟེན་འབྲེལ་གྱི་སྒོ་མ། རྒྱལ་པོ་ཉིད་ཀྱི་ལུགས་སྲོལ། ད་ངས་སྲིད་པ་དགའ་པོ་འགྲོ་རུང་ད་ནི་ངས་བསྟོད་པ་སྣ་གསུམ་ཟིག་བྱེད་དགོ་ག་ཟེར་གི། ཡ། ད་དེ་རིང་གི་ཉི་མ་བཟང་བོ་སྐར་མ་བཟང་བོ། ས་ལ་བལྟས་ན་དུས་ཚིགས་ཡག་གི། གནམ་ལ་བལྟས་ན་སྐར་མ་ཡག་གི། བཀྲ་ཤིས་སྟོན་འབྲུག་གི་ཉི་མ། བསམ་དོན་འགྲུབ་གི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། འགྲོ་ལ་བདེ་སྐྱིད་ལྡན་པའི་ཉི་མ། ཞིང་ལ་ལོ་ལོན་སྨིན་པའི་ཉི་མ། ཕྱུགས་ལ་ཤ་ཤེད་རྒྱས་ནོ་ཉི་མ། ཆུ་ཀ་རོག་བསྟན་པ་བརྟན་ནོ་ཉི་མ། ཕྱི་ཁྲོམ་པའི་སྐྱ་ལ་འཚོ་ནོ་ཉི་མ། སྟག་ཤ་ར་གི་ཚུལ་མངོན་ནོ་ཉི་མ། རྨ་བུ་མོ་རྒྱན་ཆ་གཏོང་ནོ་ཉི་མ། ད་ཉི་ཤེལ་གྱི་རྩེ་མོ་རྟེན་འབྲེལ་གྱི་སྒོ་མ། རྒྱལ་པོ་ཉིད་ཀྱི་ལུགས་སྲོལ། ད་ངས་སྲིད་པ་དགའ་པོ་འདྲ་རེད། ད་ནི་ངས་བསྟོད་པ་སྣ་གསུམ་ཟིག་བྱེད་དགོ་ག་ཟེར་གི། ཡ། ད་ངས་ལག་གི་དཀར་རོ་སྒྲོལ་མ་འདི་ཚོ་བསྟོད་པ་སྣ་གསུམ་ཟིག་བྱེད་རྒྱུ་ན། རྩེ་ན་བཀྲ་ཤིས་རྟགས་བརྒྱད་ཡོད་གི། དཀྱིལ་ན་རིག་འཛིན་རྒྱུད་བརྒྱད་ཡོད་གི། ཕྱི་ན་པདྨ་འདབ་བརྒྱད་ཡོད་གི། ནང་ན་བདུད་རྩི་བསིལ་མ་ཡོད་གི། ལོ་ལ་ཉེ་བའི་ལོ་ཆུང་ཁམས་པ། ཟླ་ལ་ཉེ་བའི་ཟླ་ཆུང་བསིལ་མ། ཕྱི་ལ་ཉེ་བའི་ཕྱག་ཆུང་གསར་བ། ཕ་ཨ་ཁུས་མཐོང་ན་དགྲ་ལ་འཁོན་ལ། མ་ཨ་ནེས་མཐོང་ན་སྲས་ལ་འཁོན་ལ། སྟག་ཤ་ར་མཐོང་ན་དཔའ་རྩལ་རྒྱས་ལ། རྨ་བུ་མོ་མཐོང་ན་ཤ་མདངས་དཀར་ར། ཆུང་བྱིས་པ་མཐོང་ན་ཞིམ་པོ་ཡིན་ལ། ཁུ་བ་སོང་ན་འཇམ་པོ་ཡིན་ནོ་ཟེར་རྒྱུ་ཞིག་རེད་ཟེར་གི། ཡ། ད་ནི་དེ་རིང་སྐྱ་འདི་ཚོ་བསྟོད་པ་སྣ་གསུམ་ཟིག་བྱེད་རྒྱུ་ན། གཡས་རྒྱ་བལྟས་ན་གཡས་རྒྱ་ཡག་གི། གཡས་རྒྱ་ཟེར་རུང་ཉི་མ་ཤར་འདྲ་རེད། གཡོན་རྒྱ་བལྟས་ན་གཡོན་རྒྱ་ཡག་གི། གཡོན་རྒྱ་སྟོང་གི་ཟླ་བ་འཁྱིལ་འདྲ་རེད། མཐའ་རྒྱ་བལྟས་ན་མཐའ་རྒྱ་ཡག་གི། མཐའ་རྒྱ་དགུང་གི་སྐར་ཚོགས་ཤར་འདྲ་རེད། དཀྱིལ་རྒྱ་བལྟས་ན་དཀྱིལ་རྒྱ་ཡག་གི། དཀྱིལ་རྒྱ་ཨ་ལོང་འཁྱིལ་འདྲ་རེད། རྟ་ཨ་ལོང་ཁུར་ནས་གླུ་ལེན་གི་ར། གཡང་མོ་ཁུར་ནས་སྤྲོ་རྩེ་གི། གླུ་བ་གླུ་མ་རྩེ་ཚོ་ཡག་གི། ཤ་མ་ཡི་འགྱོ་ཀིར་ཧུ་འདྲ་རེད་ལ་ཟེར་གི། ཡ། ད་དེ་རིང་གཟའ་སྐར་གྱི་རྒྱུ་བ་ཡག་གི། ཡ། ད་དེ་རིང་བཀྲ་ཤིས་པའི་ཉི་མ་འདི་ལ། བཀྲ་ཤིས་པའི་ཉི་མ་འདི་ལ་དེ་རིང་གཟའ་སྐར་གྱི་རྒྱུ་བ་ཡག་གི། ས་དང་མོ་བ་མ་ད་རྒྱུ་ལ་བཀྲ་ཤིས་པའི་རྟགས་མཚན་ཡག་གི། ད་དེ་རིང་གོང་ས་ཡིད་བཞིན་ནོར་བུ་མཆོག་གི་སྐུའི་གྱ་སྟོན་གྱི་ཉིན་མོ་འདི་ལ། རྟགས་དང་རྟེན་འབྲེལ་གྱི་ཐོག་མར་འདི་ངས་སྤྱན་རས་གཟིགས་ཀྱི་ངུ་ཤོང་ཁ་བ་གངས་ཅན་གྱི་ཡོངས་ལ། བཀྲ་ཤིས་པའི་བསྟོད་པ་ནས་ཆོ་རེ་བཤད་ན། ཡ། ད་ཆོ་མ་ཧམ་ཆོ་མ་ཧམ་ཆོ་མ་ཧམ། ཀ་རོ་དང་ཆོ་ཀ་བ་སྐལ་བཟང་དང་གི་ཕ་རོ་གྱི་སྐལ་བཟང་སངས་རྒྱས་དུང་དཀར་མཆོག། འོ་མོ་དུ་ཤེས་ཤིང་ཁ་ནས་སྟོན་པ་ཤཱཀྱ་ཐུབ་པ་མཆོག། གསེར་བྲིས་བ་མའི་ཡོངས་ཐོག་གི་སློབ་དཔོན་པདྨ་འབྱུང་གནས་མཆོག། ཡིད་ལོ་ཐོབ་པའི་ཤིང་ཁ་ནས་རྗེ་བཙུན་འཕགས་མ་སྒྲོལ་མ་མཆོག། ཨ་ངར་ཡང་འགྱུར་གུར་ཁང་གི་ལྷ་ལྕམ་ཚངས་པ་དཀར་པོ་མཆོག། བར་སྣང་སྤྲིན་གྱི་ཕོ་བྲང་གི་མ་མོ་བཙན་གྱི་རྒྱལ་མོ་མཆོག། འོ་མ་ལི་ཡི་ཤིང་ཁ་ནས་ཀླུ་རྒྱལ་གཙུག་ནས་རིན་ཆེན་མཆོག། ས་གཞི་གསེར་གྱི་བ་མོ་ལ་བྱ་རྒོད་ཕུང་པོའི་རི་བོ་མཆོག། སེང་འབྲུག་སྟག་གི་ཁྲི་ཐོག་གི་རྒྱལ་པོ་སྲོང་བཙན་སྒམ་པོ་མཆོག། ཡ། ད་སྟོང་གསུམ་གྱི་འཇིག་རྟེན་མཆོག། དུས་གསུམ་གྱི་སངས་རྒྱས་མཆོག། རིགས་གསུམ་མགོན་པོ་མཆོག་སྲས་ཀྱི་ཅང་ཞིག་རེད་ལ། ཡ། ད་ས་སྐྱིད་པོ་གདོད་མའི་ཡུལ་དེ་འཁྲུངས་པའི། རྒྱལ་ཁབ་སྐྱོང་བའི་དབུ་ཁྲིད་མི་རིགས་ཀུན་གྱི་མགོན་གྱི་ཞི་བདེ་ལྷ་བྱ་དཀར་རོ། ཆོས་སྲིད་ཟུང་འབྲེལ་གྱི་མངའ་བདག་དྲང་བདེན་གྱི་ཉི་མ་ཟེར་རོ། བདེ་སྐྱིད་ཀྱི་ཟླ་བ་དཀར་རོ། གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་ལ་བསྟོད་པ་རེ་ཟེར་གྱི་ཅང་ཞིག་རེད་ལ། ཡ། ད་འུ་ཁ་བ་ཅན་གྱི་ས་ཆ་བསྟོད་པ་ན་སུ་རེ་ཞུ་ན། གངས་རི་དཀར་རོ་ཕ་ས་རེད། གངས་རི་དཀར་མོ་ཕ་ཡུལ་རེད། ང་སྟོད་ཀྱི་མངའ་རིས་སྐོར་བཞིན་དུ་སངས་རྒྱས་བསྟན་པའི་ཕ་ས་རེད། དཀར་བའི་ཆུ་ནི་ཕ་ཡུལ་རེད། ངའི་མི་རྒན་བ་ཚོ་ཡིད་བཞིན་དུ། རིན་ཆེན་གཏེར་གྱི་ཕ་ས་རེད། རྟ་ནོར་ལུག་གི་ཕ་ཡུལ་རེད། ངའི་མི་རྒན་རྡོ་དཀར་གངས་ཕྲུག་ཏུ་ཟེར་གྱི་ཅང་ཞིག་རེད་ལ། ཡ། ད་བྱ་རྨ་རོ་དགུང་ལ་འཕུར་འདྲ། རི་རྩེ་མོ་བ་ནང་མཁའ་ལ་ཟིན་འདྲ། རི་ཡིན་ནི་དེ་ན་རྒྱ་སྐད་རིག་ནོ། སྟོད་རྒྱ་སྐད་ཡིན་ལ་ཆོས་འབྲེལ་བཞག་ས། རི་ཡོད་ནི་དེ་ན་རྒྱ་ནག་རིག་ནོ། མ་རྒྱ་ནག་ཡིན་ལ་ཚོང་འབྲེལ་བཞག་ས། ད་མ་སི་དགྲ་དུ་ངོ་ཤེས་དུ་ཆོག་ཟེར་གྱི་ཅང་ཞིག་རེད་ལ། ཡ། ད་ལྷོ་ཡུལ་འབྲི་སྔོན་མོ་ཚང་ནས་ལངས་འདྲ། རི་རྩ་བ་རྨ་ཆུ་སྔོན་མོ་ཟིན་འདྲ། རི་རྩེ་མོ་བ་ནང་མཁའ་ལ་ཟིན་འདྲ། རི་ཡིན་ནི་དེ་ན་རྒྱ་སྐད་རིག་ནོ། རྒྱ་སྐད་ཡིན་ལ་ཆོས་འབྲེལ་བཞག་ས། རི་ཡོད་ནི་དེ་ན་རྒྱ་ནག་རིག་ནོ། མ་རྒྱ་ནག་ཡིན་ལ་ཚོང་འབྲེལ་བཞག་ས། ད་མ་སི་དགྲ་དུ་ངོ་ཤེས་དུ་ཆོག་ཟེར་གྱི་ཅང་ཞིག་རེད་ལ། ཡ། ད་ནི་དེ་རིང་ཁ་ལས་རླུང་རྟ་དར་བའི་བཀྲ་ཤིས་ཁ་གཡང་ཐོགས་སུ་འབོད་ན། རྒྱལ་བའི་སྐུ་ཚེ་བརྟན་པ་རྒྱས་པའི་བཀྲ་ཤིས་ཤོག། རྒྱལ་བའི་མཛད་འཕྲིན་རྒྱས་པའི་བཀྲ་ཤིས་ཤོག། རྒྱལ་བློན་ལྷན་ཚོགས་ཡོངས་པའི་བཀྲ་ཤིས་ཤོག། རྒྱལ་དོན་ཡོངས་སུ་གྲོལ་བའི་བཀྲ་ཤིས་ཤོག། ཆར་ཆུ་དུས་སུ་འབབ་པའི་བཀྲ་ཤིས་ཤོག། ཁ་བ་ལོ་ཏོག་ཡོང་བའི་བཀྲ་ཤིས་ཤོག། ཕྱུགས་ལ་གོད་ཁ་མེད་པའི་བཀྲ་ཤིས་ཤོག། ང་རྒྱལ་ཁྲི་སྟོང་ཟད་པའི་བཀྲ་ཤིས་ཤོག། དཔལ་འབྱོར་མངའ་ཐང་རྒྱས་པའི་བཀྲ་ཤིས་ཤོག། རྒན་པ་རྣམས་ཚེ་ཐུང་རིང་བའི་བཀྲ་ཤིས་ཤོག། གཞོན་པ་རྣམས་ལོ་ལྟར་རྒྱས་པའི་བཀྲ་ཤིས་ཤོག། ཁ་ལ་མེ་ལྕེ་འབར་བའི་བཀྲ་ཤིས་ཤོག། བཀྲ་ཤིས་རྟག་ཏུ་ཡོང་བའི་བཀྲ་ཤིས། ཀི་ཀི་སོ་སོ་ལྷ་རྒྱལ་མོ་བཀྲ་ཤིས་ཤོག།